བཙན་བྱོལ་ལ་ཡོད་མཁན་དེ་ཡིས་དེ་གིས་བོད་སྤྱི་པའི་དོན་དག་འདི་མ་བརྗེད་པ་བྱས་ནས། དེ་ཡིས་འདི་རྩ་བའི་ང་ཚོའི་ཐོབ་ཐང་རྩོད་ཡག་གི་སེམས་ཤུགས་དེ་མུ་མཐུད་ནས་འཁྱེར། དེ་དང་ཆབས་ཅིག་ང་ཚོ་དངོས་ཡོད་གནས་ཚུལ་དང་བསྟུན་པ་ཅིག་གིས་ང་ཚོ་གཞིས་ཆགས་འདི་འདུག་སེ་བྱས་པ་རེད། རྒྱ་གར་ནང་ལ་ཡོད་བསྡད་པའི་བོད་པ་ཚོ་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད། ཚང་མ་ལོག་པའི་སེམས་ཤུགས་ཡོད་པ། སོ་སོའི་མི་རིགས་ཀྱི་སྐད་ཡིག་ལ་དོ་སྣང་ཡོད་པ། དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་བྱས་ཡག་ཐག་ཆོད་རེད། ད་ག་ལ་དྭགས་ལ་བོད་མི་ཉུང་ཤས་ཤིག་ཡོད་དེ། ཁྱེད་རང་ཚོའི་ད་གིན་ལས་བསྡོམས་ལ་བཤད་པ་ནང་བཞིན་རེད། ཡག་ཐག་ཆོད་རེད། དེ་བཞིན་དུ་སུད་སི་ནང་ལ་ཡོད་བསྡད་པའི་བོད་པ་དེ་ཡིན་དེ་ཡག་ཐག་ཆོད་རེད། ཨ་ནི་ཁེ་ན་ཌ། ཨ་མི་རི་ཀ། སྦེལ་ཇམ། དེ་འདྲས་ཀྱི་ཡུ་རོབ་ལུང་པ་ཁག་ཁ་ཤས་ལ་བོད་རིགས་ཡོད་རེད། དེ་ཡིན་དེ་བོད་པ་རང་གི་སེམས་ཤུགས་དེ་མུ་མཐུད་ནས་འཁྱེར་བྱས། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ས་གནས་ག་པར་ཡིན་ནའི་ས་གནས་ཀྱི་ཡུལ་པ་ཚོས་བོད་པ་ལ་བསྔགས་བརྗོད་བྱེད་ཀྱི་འདུག་བ། ཅིག་དངོས་གནས་བོད་པ་ཚོ་སྐྱག་རྫུན་མ་བཤད་མཁན། དྲང་པོ་དྲང་བཞག་སེམས་པ་བཟང་པོ། ལས་ཀ་ལ་ཧུར་བརྩོན་ཡོད་པ། ཡག་པོ་ཞེ་དྲག་འདུག་ད་སྡུག་པོ་རེ་ཟུང་རེ་ཟུང་ད་ཡོང་གི་རེད་པ། སྤྱི་ཡོངས་ཀྱི་ཆ་ནས་བོད་པ་བསྔགས་བརྗོད་བྱེད་ཀྱི་འདུག་ཨ་མི་རི་ཀ་ལ་ཡིན་ནའི་རེད། དཔེར་ན་ཨ་མི་རི་ཀ་ཚར་གཅིག་ཅི་ཀ་གོ་ལ་རེད། ཅི་ཀ་གོ་ངས་ངོ་ཤེས་པའི་ཁྱིམ་ཚང་ཆེན་པོ་བྱོས། ཁོ་ཚོས་ད་ལྟ་བོད་པ་ཏོག་ཙམ་བོད་པ་ཚོ་ཁག་ཅིག་ཕ་གིར་གཞིས་ཆགས་བྱས་བྱས་ལེན་པ་རེད། འོ་དེ་དུས་དེའི་ད་ལྟ་གཞིས་ཆགས་ལེན་མཁན་གྱི་ད་ལྟ་ཨ་མི་རི་ཀའི་མི་ཚང་དེ་གིས་ང་དེ་འདྲ་ཟེར་བྱུང་། བོད་པ་ལེན་ཡག་དེ་བོད་པ་ཤ་ཚ་གཅིག་པོ་སྐད་ཆ་མིན་ད། བོད་པ་ཚོ་ཁག་ཅིག་སླེབས་ནས་ང་ཚོ་ས་ཆ་དེ་འདུག་སེ་གནས་ཐུབ་ན། བོད་པའི་ཡ་རབས་ཀྱི་སྤྱོད་པ་བཟང་པོ་དེ་ང་ཚོའི་ཡུལ་པ་ཚོ་ལ་ཡ་ཅིག་མིག་ལྟོས་ཡོང་གི་རེད་བསམ་ནས་དེ་འདྲ་ཡིན་ཟེར་ང་དེ་འདྲ་བཤད་སོང་། བྱས་ཙང་འོ་ད་དེ་དང་དེས་མཚོན་པའི་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་རིགས་བཙན་བྱོལ་བ་སྐྱབས་བཅོལ་བ་ས་གནས་གང་དུ་ཡོད་པ་ཡིན་ན་ཡང་གང་ལྟར་ས་ཁུལ་དེ་ལ་བོད་པ་སྐྱབས་བཅོལ་བ་རེད་ཟེར་ལབ་དུས་ཅིག་གི་མིས་དགའ་པོ་བྱེད་ཡག་རེ་ཅིག་དང་མཐོང་བྱེད་ཡག་རེ་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བཙན་བྱོལ་བ་དེ་ཡི་དེ་གི་བོད་གཞིས་ལུས་རྒྱ་ཆེའི་མི་མང་གི་རེ་འདུན་དེ་ང་ཚོས་སེམས་ལ་བཞག་ནས་ཅིག་ཧུར་ཐག་པ་ཐག་བྱས་པ་རེད། བོད་ཀྱི་མཚན་ཤས་མ་འགྲོ་ཡག་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་གོང་འཕེལ་ཡོང་ཡག་ལ་ང་ཚོ་ཚང་མས་འབད་རྩོལ་བྱས་ཡོད་རེད།